ངའི་ཁྲོམ་ས། མི་ལ་བོང་འདིར་དེ་ཨེ་ཛིས། རོགས་པ། རོགས་པ་འདི་ཞིག་ལོ་ཏིང་ཆུ་ཡིན། འདི་ཁོ་ར་དེ་མཉམ་པོ་བཙོང་གི་རྒྱབ་ཡོད་ར། ཨེ་ལོ་ཡིན། འོ་ཡ། བཱས་ཀ་ར་མཉམ་པོ་བཙོང་བ་ནི་ཞིག་ཏུ་སོང་། འགྲོ་ཡ་ཅེ་མི་བཱས། ཚེ་ཆའོ་སྐག་སེལ། ཨ་ཡ་ད་གང་ཆགས་སོང་། जा, जा। आसनसोल। ད་ལྟ་མ་ཊེན་ལས་བཱས་ཊི་ཀེ་ཊི་ལྟ་བ་འགྲོ་ཡིན། བཱས་ཊི་ཀེ་ཊི་དེ་རག་དང་། आसनसोल सिलीगुड़ी। टिकट सिलीगुड़ी का? सब जना। आज मिलेगा ना? कहाँ पर? खाली कहाँ पर है? दे देते, कै आदमी है? हाँ? कै आदमी है? एक आदमी। स्लीपर मिलेगा? स्लीपर भी मिलेगा, सीट भी मिलेगा, जो मांगिएगा। सिंगल क्या है? सिंगल वाला है? सिंगल वाला बुक है। तो डबल वाला तो अकेले सोएगा? कैसे भी करके। पार्टी है क्या साथ में? एक आदमी आपके साथ रहेगा। अरे, तो फिर ये कैसे सोएगा? दो। सीट में ले लीजिए। Sleeper single དེ་རང་མི་འདུག་ཌབལ་ཡིན་ན་རྒྱ་གར་མཉམ་མྱོང་བ་ག་དེ་མྱོང་། ཡ་ད་ཊི་ཀེ་ཊི་ཏོག་ཙམ་པ་དེ་མ་ཁ་ལག་ཟ་འགྲོ་དེ་ཡོད། ཁ་ལག་ཟ་འགྲོ་འདུག་ད་བཞི་དེ་ཆགས་རེད་པ། ཊེན་ལས་བཞི་ཆགས་རེད་བཱས། ཨ་ནི་སང་ཉིན་ཞོགས་ཆུ་ཚོད་5་དེ་ཆགས་ལ་ཡ་སྐྱིད་ལ་སོ། ལྔ་ཆགས་དྲུག་པ་དོ་སྐྱིད་སི་ལི་གུ་རི། སང་ཉིན་དགོང་དག་རང་མ་རང་ཅིག་ཐོན་ཡིན་པ། Wow, chicken dish. ཨོ་ཌིཤ་ལས་སང་ངོ་ལ། ཨ་ནི་ད་ད་ནང་ལས་ལས་དེ་ཡང་ཨ་སན་སོལ་ལས་དེ་ཡོད། ང་ཚོ་དན་བཱད་ནས་ཡང་ཆུ་ཚོད་1་དེ་ཆགས་ལ་ང་རེད། ད་མཚན་ལ་ད་ཉིན་གུང་རྒྱབ་ནས་ཆུ་ཚོད་4་དེ་ཆགས་ལ་བཱས་བྱས། ཨ་ནི་ཆུ་ཚོད་ཞོགས་ཀའི་ཆུ་ཚོད་6་པ་དོ་ལ་ཕར་སླེབས་ཡོད་ཟེར་སི་ལི་གུ་རི། ག་ཅན་འགྲོ་ཡ་ན་ད་ངའི་མི་ལ་བུ་མོ་རྙིང་པ་དེ་མོ་ཟླ་བ་གཅིག་རང་བ་རོགས་པ་ཡོང་གི་ལ་སོ། ཨ་ནི་ཏག་ཏག་བྱས་བྱས་ཤོག་ལར་ངའི་སྐྱེ་དམན་མཉམ་སྐད་བཤད་སོང་། ཁོ་ཚོ་སྐད་བཤད་བྱས་ཨ་ནི་ལེན་ག་འགྲོ་གི་ཡོད། ག་ཅན་ལ་ནི་ལྟེ་བ་ངའི་བུ་མོ་ད་ལོ་མི་ལ་གསར་བ་གཉིས་དེ་ཡིན་ད་ཁོ་རང་གཉིས་ཆ་དང་པོ་ཧིན་དི་སྐད་དང་ཇག་པོ་ཤེས་ཀྱི་ཡོད་ལ་ཟེར། དང་པོ་ང་ཚོ་གི་འབྲེལ་བ་བྱུང་ཚུལ་དུ་ར། ཨ་ནི་ད་ལར་གྱི་སྐད་ཤེས་ཀྱི་ར་ཧིན་དི་སྐད་དཔེ་ཡག་པོ་ཤེས་ཀྱི་རེད་ལ་ཟེར། དེ་ལས་དེ་ཧིན་དི་སྐད་བུ་མོ་གཅིག་ཧིན་དི་སྐད་ཤེས་ཀྱི་རེད་མི་འདུག་ཡ། གཅིག་ད་ཨོ་སི་ཏུ་དེ་འདྲ་ཆགས་ཀྱི་རེད་ཤེས་ཀྱི་འདུག་ཡག་པོ་ཡག་པོ་མི་འདུག་དཔེ་ཡག་པོ་ནི་རྒྱ་ཐུང་མི་འདུག་དེ་འདྲ་ཡིན་ནའི་འགྲིག་ཤི་ད་གཅིག་དེ་དེ་ལ་ཨོ་སི་ཏུ་ཚོང་རྒྱག་ཡ་དེ་ཚོ། བུ་མོ་གཅིག་ད་ཧིན་དི་སྐད་སྐོར་ཤེས་ཀྱི་མི་འདུག་སྙིང་རྗེ་ད། ཨ་ནི་ད་ཡིན་དེ་འགྲིག་སོང་འགྲིག་སོང་ཚོ་ཡོང་གི་རེད་བསམ་འདུག་བཞག་བསྡད་མ། ད་པ་རུ་ལ་བུ་མོ་དེ་ད་འཇོན་ཐང་ཞེ་དྲག་མི་འདུག་དེ་སྙིང་རྗེ་མོ་རང་ཨ་ནི་དཀའ་ལས་ཡོད་ས་རོ། ཧིན་དི་སྐད་མ་ཤེས་བྱས་ཨ་ནི་ཚོང་རྒྱག་མ་ཤེས་དེ་དཀའ་ལས་འདུག་བྱས་འགྲོ་གི་ལས་མོ་རྙོག་དྲ་ཡོད་ཤེས་འདུག་ཚར་གཉིས་སེམས་དེ་ལགས་སོ་འགྲོ་གི་འགྲོ་གི་ལས་རེད། ངས་ཁྱོད་རང་ཚོ་དཀའ་ལས་རྒྱག་སླེབས་ས་རེད། ཨ་ནི་ཁྱོད་རང་ཚོ་དཀའ་ལས་རྒྱག་ཕ་མ་སྤུ་གུ་དེ་གཡུག་སླེབས་རེད། འདི་རུ་ང་ཚོས་སླེབས་བསྡད་རེད། ད་ཁྱོད་རང་མོ་ཊ་ད་ལྟ་བསྡད་ཟླ་བ་གཅིག་གཉིས་ཨུ་ཚུགས་རྒྱབ་བསྡད་ལན་པ། མོ་ཨེ་ཅི་ཕྱིན་ད་ཟླ་བ་གཅིག་ཙམ་བསྡད་རེད་ཡ། ཡང་ཁ་སང་ཁྱེད་ཡང་འགྲོ་གི་ཡིན་མདོག་ཞིག་རེད། མོ་འགྲོ་གི་ཡིན་དཀའ་ལས་འདུག་ད་བར་ན་འགྲོ་སོང་འགྲོ་གི་མང་པོ་སླེབས་འདུག་ཨ་ནི་བུ་མོ་གཅིག་ཁྱོད་རང་རྒྱུད་ལ་ཡོང་པ། ངའི་སྐད་གོ་ལ་ནི་བུ་མོ་གཅིག་འགྲོ་གི་ལ་ནི་ཡང་གཉིས་ཆ་ཆ་ལ་འགྲོ་གི་ལ་ཡ་དེ་རེད་ཤག་ཆ་ལ་སླེབས་ཡིན་ཆ་ལ་འགྲོ་གི་ལོས་དོ། དེ་བྱས་ནས་དཀའ་ངལ་དཔེ་འདུག་ཡ། ད་ཁ་ལ་བ་རུ་ཚོང་རྒྱབ་མ་ཐུབ་ཡ་ག་ལ་ཅ་ཡ་སེམས་ཁུར་དུ་འགྲོ་གི་འགྲོ་གི་མང་པོ་རྙོག་དྲ་བཤད་བསྡད་རོགས། ཨ་ནི་འདི་བྱེད་དུས་ད་རྗེས་ལ་ངའི་སྐྱེ་དམན་དང་ངའི་མི་ལ་རྙིང་པ་དེ་ཚོ་ཕར་ཚུར་འཆམ་པོ་ད་ཁོ་རང་ཚོ་ངའི་རྙིང་པ་དེ་ད་ལོ་མང་པོ་ངའི་རྩར་བསྡད་ཚར། ལོ་བདུན་བརྒྱད་བསྡད་ཚར། ད་ད་ལོ་སྙིང་རྗེ་མོ་རང་ཨ་མ་གི་དཀའ་ངལ་འགྲོ་སྤྲད་བྱས་ནད་པ་འགྲོ་དེ་ཆགས་དེ་ཆགས་ཨ་ནི་སླེབས་ཐུབ་མེད་རོགས། མོ་དང་ངའི་སྐྱེ་དམན་མཉམ་དུ་ཕར་ཚུར་ཕོན་བཏང་རེ་འབྲེལ་བ་ཡོད་རོགས། ཨ་ནི་སྐྱེ་དམན་བུ་མོ་འདི་མི་ལ་རྙིང་པ་འདི་སྙིང་རྗེ་ད་དེ་དཀའ་ལས་ཡོད་ཧ་གོ་དུས་མོ་ཨ་མ་ཨོ་སི་དྲག་དེ་ཡོད་ས་རོགས། ཨ་ནི་ཟླ་བ་གཅིག་རང་ཡོད་རོགས་པ་ཡོང་དགོས་ལ་སོ། ཨ་ནི་དཔེ་ཡག་པོ་བྱེད་ཤེས་ལས་མ་ད་ཨ་ནི་ང་ལེན་ག་འོ་བྱེད་ནས་ད་རིང་ལེན་ག་འགྲོ་དུས་ངའི་མི་ལ་བུ་མོ་རྙིང་པ་འདི་རོགས། ཨ་ནི་ལེན་བྱེད་མ་ལེན་བྱེད་ཨ་ནི་ཁོ་རང་ཚོ་བུ་མོ་གཉིས་དེ་ད་ཡ་ཡ་བཏང་ཤོག་བསམས། གཞན་པ་ད་ལྟ་བཏང་བ་འདྲ་བྱས་ན་ཨ་ནི་ཁྲོམ་ས་ལ་མི་མེད་ར། སྤུ་གུ་བྱས་རྒྱ་གར་གཡོག་པོ་གཉིས་དང་བྱས་ནས་དཀའ་ལས་དཔེ་འདུག་ཨ་ནི་ཚབ་ཅིག་ད་ལྟ་ངའི་མེ་ལ་རྙིང་པ་དེ་ལེན་ན་ཨ་ནི་ཁོ་རང་ཡིན་ཡར་ལོག་བཏང་ཡིན་པ། ད་ཁ་ལོ་རེད། ཨོ་སི་ཀྲོ་དེ་སྤྱོད་པ་ལ་འདུག་ཨེ་དེ་སྤྱོད་པ་བློ་འདི་དེ་བྱེད་མི་འདུག་ཡིན་ཅེ། མོ་རང་ཚོ་ཁོ་རང་ཚོའི་འཇོན་ཐང་མེད་ཅེ། ལས་ཀ་མ་བྱེད་འདུག་ད་ནི་མོ་རང་ཚོ་ཁོ་རང་ཚོའི་ལྕགས་སེང་གེ་ཟེར་རོ། ཁ་ལོ་ད་བདེ་བོ་མེད་ཟེར་རོ། ཨ་འདི་ཕྱིར་དེ་འགྲོ་གི་ཡིན་འགྲོ་གི་ལབ་འདུག་དེ། ཨ་ནི་ཨ་འདི་རེད། ད་དེ་རིང་འདིར་སླེབས་དེ་རོ། ཨ་སན་སོལ་སླེབས། ད་འདི་བ་སི་ཊི་ཀེ་ཊི་ཏོག་ཙམ་ཡིན་པ། ད་དེ་ཁ་ལག་ཟ་ཟེར་སླེབས། ཁ་ལག་ཟ། ཁ་ལག་ཟ་ནི་ལྷོད་ལྷོད་བྱས་ནས་དགོང་དག་ཐོན་འགྲོ་ནི་ཆུ་ཚོད་4་ཆགས་རོ། མཚན་མཚན་ཡང་བ་སི་ནང་ལ་ཉལ་འགྲོ་ཡོད་ད། སི་ལི་པར་བི་རག་མ་ཟེར། སི་ལི་པར་སིང་གལ་དེ་བུག་བྱེད་ས་ཤི། ཌ་བལ་དེ་ཚོ་རྒྱ་གར་མཉམ་ཉལ་བསྡད་ཡོད་ད། ལྕགས་སེང་རྒྱ་གར་མཉམ་ཉལ་བསྡད་ཡོད་ས་མ་རོ། ཨ་འདི་ཕྱིན་སིཊ་ཁོ་ར་སླེབས་པ། ད་དེར་དགོང་དག་ཐོན་ཡིན། ཨ་ནི་སང་ཉིན་ཞོགས་ཡ་སི་ལི་གུ་རི་སླེབས་རོ། མི་ལ་བུ་མོ་ཐུག་པ་འདྲ་བྱས་ན་ལམ་སང་དགོང་དག་མར་ཐོན་ཡོང་ཡིན། སང་ཉིན་དགོང་དག་ར་མར་ཐོན་ཡོང་ཡིན། ཡ་ཡ་ཡིན་འདི་རེད། ད་ད་འདི་ཁ་ལག་ཟ་ས་ཞིག་སླེབས་དུས་ཡོད། ཡིན་འདི་རེད། ད་ཚོང་རྒྱག་དེ་དཀའ་ལས་ད་གང་ངའི་དཀའ་ལས་ཡོད་དོ། ཡ་ཧ་ལ་སེམས་ཁྲལ་བཟོ་ཡ་མི་ཡོད་ཞོ། གཞིས་ཆགས་མ་སླེབས་བར་དུ་ཚོང་གི་དཀའ་ལས། པ་ལ་སི་མི་ལ་གི་དཀའ་ལས། ད་མི་ལ་བུ་དོ་ཡག་པོ་དཔེ་ཡོད། བུ་མོ་ཡག་པོ་ཡོད། ད་ལྟ་བུ་ད་ལོ་མི་ཤི་དང་སྔོན་མ་ད་ངའི་མི་ལ་བུ་མོ་རྙིང་པ་རང་སླེབས་དེ་བར་ད་ལོ་7་8་འགྲོ་ས་རེད། བུ་དེ་ཡིན་ན་ལོ་ཕལ་ཆེར་14་15་འགྲོ་གི་རེད། ངས་ང་རང་ཚོ་རྒྱ་ཆེ་ནས་ཡོད། བུ་གཉིས་ཆ་ཡོད་རེད། བུ་སྐམ་པ་དེ་ངའི་མི་ལ་བུ་སྐམ་པ་དེ་ངའི་བུ་མོ་རྒན་པ་ཡོད། འོ་དེ་བུ་བཏང་ཡར་ད་སྔོན་མ་མོ་ཁོ་བཏང་ཡར་མོ་བཏང་ཡར། ཨིན་དེ་ལོ་མང་པོ་སླེབས་ས་རེད་ངེས་ཅན། བུ་མོ་ཡིན་ནའི་ནེ་པ་ལི་བུ་མོ་ད། ད་ལོ་གཅིག་པུ་ཅིག་ད་མོ་ཕ་མ་དཀའ་ངལ་འཕྲད་སླེབས་ཐུབ་མེད་མེད། ད་འདི་བྱས་ནས་ངས་གསར་པ་འཚོལ་རོགས། གསར་པ་ཡིན་ན་ཆ་ཚང་པོ་འདུག་ངེས་ཅན། ཨ་ནི་ཁོ་རང་ཚོ་འཇོན་ཐང་མེད་འདོད་འདོད་ཀྱི་དཀའ་ལས་འདུག་ཁ་ལོག་ད་ང་ཚོ་བཀའ་བཀྱོན་བཏང་ནས་ཁ་ཞིག་མེད་རེད་ངེས་ཅན། གང་གཟབ་གཟབ་བྱ་ཞིག་ད་ལྟ་ངས་གང་བསྡད་ཐུབ་བསྡད་ཐུབ་ཐུབ་བསྡད་ལོས་ཡོད་ངེས་ཅན། ཁོ་རང་ཚོ་དཀའ་ལས་རྒྱག་སླེབས་རེད། སྤུ་གུ་དང་ཚང་མ་གཡུག་ནས་སླེབས་ཀྱི་རེད། དཀའ་ལས་རྒྱག་སླེབས་རེད། ལྷོད་ལྷོད་བྱས་ནས་བསྡད། ངས་ཁྱོད་རང་ཚོ་ཡག་པོ་བྱེད་དགོས་འགྲོ་ལབ་ཡོད། ཨ་ཅན་སོ་སོ་འཇོན་ཐང་མེད་དུས་དེ་ནི་མོ་རང་ཡག་པོ་ཡོད་ས་ར་སྙིང་རྗེ་འགྲོ་གི་ཡིན་ལབ་དགའ་བོ་ཚོ་གྱོད། ཨ་ནི་འདི་རེད་ད། ཐོབ་རྒྱ་འོབ་རྒྱ་མི་ལ་གི་དཀའ་ངལ་དུ་སྤྲད་ཤེས་ད། མི་ལ་ལེན་ག་འགྲོ་དུས་ཡོད། མི་ལ་དང་རྙིང་པ་དེ་ལེན་མོ་རང་གཅིག་པུ་ཡོང་དུས་ཡོང་ཐུབ་མི་འདུག་སྙིང་རྗེ་ཞིག་ཡོད་ལ་ས་ད་ངས་ལེན་ག་སླེབས་འོང་ལ། ལེན་ག་འགྲོ་དུས་ཡོད། འདི་རེད་ད། ཁ་ལག་ཟ་འདི་དེ་ཡོད་འདི་རེད། ཡ་ཡ་ཨ་ནི་དེ་མ་གཟིགས་ཟེར་ཆོད་ཅི། ད་ང་དེ་མ་སང་ཉིན་སི་ལི་གུ་རི་སླེབས་ར། སི་ལི་གུ་རི་སླེབས་ན་ཡང་དེ་ས་ཆ་གསར་པ་འགྲོ་ཆགས་ར། ཨ་ནི་བི་ཌིའོ་དེ་སྐྱ་ཐོ་ཡ་གི་ར། ཟ་མ་ལེན་འདི་འགྲོ་ར་ཤ་ཁོ་ན་སི། དར་ཇི་ལིང་མོག་མོག་ནས་ཤི་ཀོམ་པོར་ཤི་དེ་རེད། ཅི་ཀིན་མོག་མོག་ཟེར། དར་ཇི་ལིང་ཀོམ་པོ་ནས་ལ་སྟེ་བར་གར་གཉིས་མོག་མོག་རྐང་བརྒྱད་ཇུས་གཉིས་དང་། ཡག་པོ་འདུག་ད་ནི་ད་ཟ་ཟ་དེ་གཞན་པ་ཡང་ཡིན་ཟ་ཟ་མི་འདུག་ཐག་རིང་པོ་འདུག་མི་ལ་ཡག་པོ་མ་རག་དཀའ་ལས་འདུག་ད། མི་ལ་དང་པོ་ཨོ་སི་ཨོ་སི་ཡོད་བསམ་སོང་ལོ་ཡ་སུ་ར། གཅིག་དེ་ཡག་པོ་དེ་ཡག་མོ། གཅིག་དེ་ཏིས་ཧ་ལོ་ད་སྙིང་རྗེ་ཧིན་དི་སྐད་མ་ཤེས་འདུག་མོ་ར་ཡིན། ལས་ཀ་དེ་ཚོ་ཤེས་ལམ་བུ་མི་འདུག་གཅིག་ལས་ཀ་ཤེས་གཅིག་ལ་དེ་འོག་ཏུ་ཚང་མ་འདུག་བུ་མོ་གཅིག་ད་ཨོ་སི་འགྲོ་འདུག་ཧིན་དི་སྐད་ཏིས་སི་འགྲོ་ཤེས་ཚོང་པའི་ཨོ་སི་རྒྱག་གཅིག་དེ་ད་ཚོང་བར་རྒྱག་ཐུབ་འོར་མི་འདུག་ཧིན་དི་སྐད་འོར་ཤེས་མི་འདུག་ད་ཆ་ཚང་པོ་ད་གཅིག་གིས་རྒྱུ་གཅིག་བསྡད་ལ་ནི་གཉིས་ཆ་ཆ་ལ་གཉིས་ཆ་འགྲོ་གི་ལོས་ད་ཆ་ལ་འགྲོ་ན་གཉིས་ཆ་འགྲོ་གི་ལོས་ད་ཆ་ལ། ད་ངའི་མི་ལ་བུ་མོ་རྙིང་པ་དེ་ཚུར་སླེབས་ན་ཁོ་རང་གཉིས་ཡར་བཏང་འོ་བསམ་སོང་། འདི་བསྡད་བསྡད་རོགས་ཚོད་གསུམ་བཞི་བསྡད་བསྡད་འོ་ད་འདི་ད་ཁ་ལག་ཟ་རེ་རེ་བཞིན་བསྡད་བསྡད་འོ། དེ་བསྡད་བསྡད་ས་དེ་སྐྱིད་འོ། ད་ནང་ལ་ཕོན་སོང་ད་སྐྱེ་དམན། དེ་ཨ་སམ་སོལ་སླེབས་ཡིན་ན་ཕོན་སོང་ད་སྐྱེ་དམན། ཨོ་ལོ་ཕོན་མ་བཏང་ད་འདི། ངས་ཁྲོམ་ས་ལ་ཀེམ་ར་བཙུགས་ཡོད་ཀེམ་ར། ཕྱིས་སུ་སོ་སོ་ཁྲོམ་ས་ལ་ཀེམ་ར་འདི་བཙུགས་ཐུབ་ན་ཡག་པོ་འདུག་ཡ། ཁེ་པོ་བྱས་ཡ་དེ་སང་། སྒོར་མོ། ཀེམ་ར་ལ་ག་ཚོད་ད་སྒོར་མོ་2500་སྤྲད་ན་2500 3000་སོང་ཡ་ཟེར། ད་གཞིས་ཆགས་མེ་སོར་ཉོས་པ། དེ་བ་བྱས་ན་འདི་གཞིས་ཆགས་ལ་ད་ངའི་སྤུ་གུ་གཉིས་གཅིག་པུ་ཞིག་ནང་བསྡད་དེ་རང་ཉིད་ཀྱི་ཁྱིམ་མཚེས་ཁ་ལག་སྤྲད་དེ་དགོས་ར། ཁྱིམ་མཚེས་ལ་མངགས་བཞག་ཡོད། ཁྱིམ་མཚེས་དང་ང་ཚོ་སྤུན་ཀྱག་འགྲོ་རེད་ཉིན་ཅིག་ཁྱིམ་མཚེས་ཁ་ལག་སྤྲད་བྱེད་དགོས་རེད། ཨ་ནི་ སྤུ་གུ་གཉིས་ལ་ཡིན་ཀེམ་ར་བཙུགས་ཡས་སྐད་ཆ་རེད། ད་སྤུ་གུ་གཉིས་ཡི་གེ་ཡག་པོ་སྦྱང་ཡས་དེ་བཤད་བྱུང་། ད་མཐའ་མཚམས་དེ་ལ་ཡོང་ག་ལ་མ་ཀེམ་ར་ཡ་སེ་ཊིང་འཁྲུག་བྱས་ཨ་ནི་ཡོང་མ་སོང་། ཀེམ་ར་ཁོང་ལ་ཡ་རང་ཅིག་ཁྱེར་ལེན་པ། ད་ངས་ཁྲོམ་ས་ལ་བཙུགས་བཞག་པ་དེ། ཁྲོམ་ས་ལེགས་པོ་རེད། ད་ཁྲོམ་ས་ཡིན་ཏེ། ཁྲོམ་སར་ཀེམ་ར་བཙུགས་ཡོད་ཀྱི་སྟེང་དང་མོ་བལ་ནང་། ཁྲོམ་ས། ད་ངའི་མི་ལ་བུ་བྱས་བུ་མོ་གཉིས་བསྡད་དང་། སྐྱེ་དམན་བར་བསྡད་ཞུས་ཁ་ལག་ཟ་བསྡད་ཟེར། མི་ལ་བུང་འདིར་དེ་ཨེ་ཟིས། ཧིན་དི་གི་ཞག་ཤེས་མིན་ལ་སྙིང་རྗེ་མཉམ་ཆུང་ཞུས་དེ། ནང་འགྲོ་གི་འགྲོ་ལ་དེ་དུ་ཞིག་ཁོ་རང་ཡིན་ད་བུ་ཞིག་བུ་མོ་ཞིག་དེ་དེ་དང་། འོ་འདིར། གཞིས་ཆགས་ལ་ཕོན་ཞིག་བཏང་བ་ཡིན་ཟེར། ངས་སྤུ་གུ་གཉིས་གཞིས་ཆགས་བསྡད་བསྡད་ར། བུ་མོ་དང་བུ་ཁོ་རང་གཉིས་གཅིག་པུ་ངའི་ནང་བསྡད་བསྡད་ར། ད་ཁོ་རང་གཉིས་ལ་བི་ཌིའོ་ཀོལ་བྱེད་དགོས་ར། ད་དེ་རིང་ངའི་བུ་མོ་དེ་བུ་དེ་སློབ་གྲྭ་འགྲོ་ས་རེད། བུ་མོ་དེ་ནང་བསྡད་ཆུ་ཊི་དེ་རིང་དགོངས་པ་ཞུ་གི་ལ་སོང་། ད་ཏ་རིག་17ལ་ངའི་བུ་མོ་རྡ་རམ་ས་ལ་ལ་ད་ལྟ་leadership workshop ལ་འགྲོ་ཡ་དང་ཁོ་ཚོ་ཡོན་ཏན་གཞིས་ཆགས་སློབ་གྲྭ་སྤུ་གུ་གཉིས་ལམ་དང་བུ་གཅིག་དང་བུ་མོ་གཅིག་ཡང་ངའི་བུ་མོ་དང་བུ་གཅིག་རོགས་པ་བྱོས་རོགས། ཁོ་རང་གཉིས་ཡ་ད་རྡ་རམ་ས་ལ་ཟབ་སྦྱོང་དུ་འགྲོ་ཡ་ཤག་ཨ་འདི་བཞིན་ད་དེ་རིང་ཉི་མ་གཅིག་དགོངས་པ་ཞུས་བྱས་ད་ནང་གི་ཅ་ལག་སོ་སོའི་ཅ་ལག་ཁྱེར་ད་ཀྲི་ཀྲི་དང་ད་འགྲོ་འདོད་རོགས་ད་ཡ་འདི་བྱས་ཅིག་ནང་དེ་གི་ལ་སོང་། ད་ངས་ཁ་ཆེ་དེ་ལྟ་ལྟ་དེ་འོ་ར་སྙིང་རྗེ་མོར་ཕོན་ཞིག་གཏོང་བི་ཌིའོ་ཀོལ་བྱེད། ད་ཐེངས་མ་དང་པོ་འགྲོ་བར་ད་ངའི་བུ་མོ་རང་ད་ལན་ཐེངས་མ་དང་པོ། ཊེན་ནང་ཐེངས་མ་དང་པོ། ཨ་ནི་ཕྱི་ལོགས་ལ་ཐེངས་མ་དང་པོ་ལྡི་ལི། ད་ལྡི་ལི་ད་མཐོང་མེད་སྙིང་རྗེ། གཞིས་ཆགས་རང་བསྡད་དེ་འོ་ར། ཊེན་ནང་ཐེངས་མ་དང་པོ་འགྲོ་བར་དེ་གོ་ད། མོ་རང་དང་མཉམ་དུ་བུ་ཞིག་རོགས་པ་ཞིག་འདུག་སློབ་གྲྭ་བུ། ཨ་ནི་རྒན་ལགས་གཅིག་རོགས་པ་ཡོད་ར། ཨོ་གཅིག་པུ་ཁོང་ཚོ་གསུམ་འགྲོ་ཡ་ར། བི་ཌིའོ་ཀོལ་བྱེད། ཧེ་ལོ། ཨ་ཅེ་དེ། དེ། ཅ་ལག་ཅམ་སེ་ཨ་ཕོ་ན། སུ་རེད། ཨ་ཅེ། ཨ་ལེ་བསྟན་ཅེ། ཅ་ལག་ཅམ་སེ་ཨ་ལེ། ཅམ་སེ། ཨ་ལེ། ཨ་ནི་ཨོ། ཅ་ལག་ཨོ་ཅ་ལག་བསྟན་པེག་ཅ་ལག་ལུས། ཅམ་སེ་བུ་རོ། སྒྲིག་ཆས་གསར་པ་དེ་ཁྱེར་ལོ། ཨ་ནི་གཙང་མ་ཁྱོན་སྒྲིག་ཆས་དེ། ཨོ་སུ་རོགས་པ་ལྷ་སྒྲོན་རེད། ཨ་ལེ། ཨོ་བ་ལྷ་སྒྲོན་བ། བསྟན་དང་། དེ་ཚོ་ཁ་སང་ཨ་ནི་ག་རེ་སྐུ་ཞབས་ཅིག་པེ་ཤ་སྤྲད་ལན་པ། སྐུ་ཞབས་ཧ་གོ་ཟེར་སུར་ཤག་ཨ་ལེ། ངའི་བུ་མོ་ཁ་སང་སློབ་གྲྭ་ལ་འདི་སླེབས་དང་ཡ། སྐུ་ཞབས་ཤིག་སླེབས་ཤག་ཨ་ནི་ངའི་བུ་མོ་རྩེད་ཆས་འགྲོ་ཆེ། ཨ་ནི་ངའི་བུ་མོ་ཐུག་ར། ཨ་ནི་བུ་ཆུང་བ་ག་ལ་ལ། ཨ་ནི་བུ་ཆུང་བ་དང་ཁོ་རང་གཉིས་ཐུག་ར། རྔན་པ་ཟེར་པེ་ཤ་སྤྲད་ཤག་བུ་མོ་1000་1000་སྤྲད་ཤག་སྐུ་ཞབས་ཅིག་ད་ངའི་སབ་སི་ཀ་རའི་བར་ཡིན་ཟེར་དང་། ཨ་ནི་ཐུགས་རྗེ་ཆེ་ལགས། ཡིན་ངའི་བུ་ལ་བོར་མ་ནི་རྔན་པ་ཟེར་སྤྲད་ཤག་སུ་ཡིན་ན་ཧ་གོ་མ་སོང་། མོ་ཡི་དང་བ་ཕོན་ལས་ས་ཡིན་ཞེས་འདི་སྐུ་ཞབས་ཅིག་སྤྲད་སོང་ལགས། ཡ་ཡ་ཐུགས་རྗེ་ཆེ། ཨ་ནི། ལ་ད་ནི། ཨོ། འོ་བསྟན་ད་རོགས་པ་ཁོ་རོགས་པ་བསྟན་ད། ལ་བསྟན་ཁོ། ཁོ། བསྟན་ད་ཐེངས་མ་དང་པོ་འགྲོ་བ་ར་ཚོར་བ་ག་འདྲ་འདུག་ལགས། སྔོན་མ་འགྲོ་མྱོང་། ག་དུས་འགྲོ་མྱོང་། ཨ་ལེ་འོ་ཁ་སང་མོན་གྷོ་འགྲོ་མ་རེད་མ་ཅི་ར། རེད་རེད་རེད། མོན་གྷོ་འགྲོ་ཡང་ག་རེ་རིགས་ལམ་ར། ཨ་ལེ་རིགས་ལམ་སྦྱང་བ་རེད་རེད་རེད། ཡ་ཡ་ཨ་ནི་ལྕགས་པོ་ཆེ། ཝའོ་མོག་མོག་ནས་ཞིག་འདུག་གང་ཞིག་གང་མ་ཤེས་ས་ཡིན། ད་ཁ་ལག་མི་འདུག་པ་འདི་མ་ཁ་ལག་ཟ་ས་ཡག་པོ་མི་འདུག་དེ་ཁ་ལག་ཟ་དེ་ཕེ་ལི་ཞིག་འདི་དེ་པར་མོ་བལ་ཅར་ཇི་བྱེད་དགོས་བསམ་དེ་བྱས། ཡ་ཡ་ཨ་ནི་ལྕགས་པོ་ཆེ་དེ་འཇོན་པ་ཡིན། སི་ལི་གུ་རི་སླེབས་ན་ཏིས་སྐྱིད་པོ་འགྲོ་ཡོད་རེད། དུས་ཚིགས་འདི་ཡག་པོ་བྱས་གནམ་གྲང་མོ་འགྲོ་འདུག་སི་ལི་གུ་རི་གཅིག་ཆ་མེད་ར་ན་ཧོང་ཀོང་མར་ཀེཊ་ལ་འཁྱམ་དགོས་བསམ་སོང་། གཞན་པ་རག་ཡོད་ནི་མེད་གང་ཡིན་ས། ཡ་ཡ་ད་དེ་འདི་ཁ་ལག་ཟ་དེ་དེ། ཝའོ་ཁ་ལག་དེ་ད་མོག་མོག་དེ། བར་གར་དེ་ལྕགས་པ་བསམ་ས། ए लीजिए चाचा, ये खाएगा? हाँ। खाना जूस है अंदर देखिए। बर्गर है। एक जूस है, एक खाने का भी है अंदर। अंदर खाने का भी है इसके अंदर, ठीक है? ठीक है। तो वो लोग हैं, कंगो अंदर। हाँ। आइए, ठीक है ना? ठीक है, ठीक है। ཁ་ལག་བར་གར་ཞིག་ལྷག་སོང་། གཙང་མ་རེད། ཡང་ཁོ་ལ་སྤྲད་བཞག་པ། ཡང་ལོ་ངེས་དེ་གང་ཡིན་ཅི། བཞག་བཞག་ན་ཁོ་ཚོས་གཡུག་བཞག་རོ། བར་གར་ཡང་གཙང་མ་རེད། རྒྱུ་འདྲ་མ་རེད། ཨ་ཆ་ལ་ཇུས་ཤིག་དང་ཀོག་པེབ་སི་རོ། པེབ་སི། བར་གར་ཁྲོམ་ས་ཨ་སན་སོལ། ཨོ་དེ་བྷས་སླེབས་སོང་ཤག་ད། སི་ལི་གུ་རི།